བདེ་ལེགས་སུ་གྱུར་ཅིག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གང་དག་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བློ། ཁྱོད་ཀྱིས་གསལ་མཛད་གང་ཞིག་རྟེན་འབྲེལ་དངོས། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། རྒྱ་གར་སྙིང་རྗེའི་རོ་གཟུགས་ཀརྨ་པ། རྒྱ་གར་འཕྲིན་ལས་གཅིག་བསྡུས་ཀརྨ་པ། རྒྱ་གར་བདུད་འཇོམས་དབང་གི་ཀརྨ་པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་ཞབས་ལ་འདུད། པདྨའི་རྒྱལ་ཚབ་བསྟན་དང་འགྲོ་བའི་མགོན། རྣམ་འདྲེན་སྐྱེ་དགུའི་གཙུག་ན་རབ་མཛེས་པ། བྱམས་མགོན་ཆོས་ཀྱི་རྒྱལ་པོ་རྡོ་རྗེ་འཆང་། པདྨ་དེ་ཉིད་ཀྱི་ཞབས་ལ་འདུད། ཅེས་ཆེ་བ་བརྗོད་པའི་ཚིག་གིས་མདུན་བསུས་ནས། ད་དེ་རིང་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དུ། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དང་། གོ་སྟོན་གསོལ་ཚིགས་དང་འབྲེལ་བའི་གངས་ཅན་མེས་པོའི་ཆོས་བརྒྱུད་དཔལ་ཁུད་སྤུངས་པའི་བོད་ཀྱི་ཡིག་རིགས་འགྲེམས་སྟོན་རྒྱལ་བ་དགྱེས་པའི་སྐལ་བཟང་ཆོས་རིག་འཆད་ཁྲིད་ཀྱི་ཉིན་མོ་འདི་ལ། ཕེབས་པའི་བླ་སྤྲུལ་མཁན་བླ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ལྷག་པར་དུ་ད་སྐུ་མགྲོན་གཙོ་བོ་མཁས་དབང་བཀྲ་ཤིས་ཚེ་རིང་མཆོག་གཙོས་པའི་སྐུ་མགྲོན་རྣམ་པ་དང་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པ་ལ། གུས་པས་སྔ་དྲོའི་ཆ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། དེ་ནས་སྤྱིར་བཏང་གདན་ས་འདིའི་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གནང་དང་གནང་བཞིན་པ་དང་། དེ་ཡང་ཕྱོགས་རིས་ཙམ་མིན་པ་ཆ་ཚང་བ། དེ་ནས་མདོ་སྔགས་རིག་གནས་དང་བཅས་པ་སྨན་དང་རྩིས་སྒྲ་རིག་ཆ་ལག་ཚང་བ་ཡོད་དང་ཡོད་བཞིན་པ་དེ་འདྲ་ཞིག་ཆགས་བསྡད་པ་རེད། ད་དེ་རིང་སྐབས་སུ་བབ་པ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དང་འབྲེལ་ནས། ཨ་ནི་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ། ཨ་ནི་བསྟན་པའི་བདག་པོ་བྱམས་མགོན་རྡོ་རྗེ་འཆང་ད་ལྟ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་དེ་ནས་སྐུ་མཚམས་བཞུགས་དང་བཞུགས་བཞིན་པ་དང་། ཨ་ནི་གདན་ས་འདིའི་གོ་སྒྲིག་འོག་ཨ་ནི་བཙུན་པ་དང་བཙུན་མ་སྐྱ་སེར་མང་པོ་ཞིག་གིས་དེ་ནས་སྒྲོལ་མ་གྲངས་གསོག་གནང་དང་གནང་བཞིན་པ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་རིང་སྐབས་སུ་བབ་པ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དང་འབྲེལ་བའི་ཐོག་ནས་ང་ཚོ་ཨ་ནི་དཔལ་ཁུད་སྤུངས་པའི་བོད་ཀྱི་ཡིག་རིགས་འགྲེམས་སྟོན་དེ་འདྲ་ཞིག་གནང་གི་ཡོད་རེད། ད་དེ་གནང་དགོས་ཡ་དེ་ཡང་ཨ་ནི་བོད་ཀྱི་ཡི་གེ་དེ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་རྨང་གཞི་དང་རྩ་བ་འདྲ་བོ་དེ་ཆགས་བསྡད་ཡིན་ཙང་། ད་དེ་ཐོག་ལ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་ཡིན་ཙང་། ད་དེ་ཡང་རྒྱལ་བའི་ཨ་ནི་གོ་སྟོན་དང་འབྲེལ་ནས་གནང་གི་ཡིན་ཙང་། རྒྱལ་བ་དགྱེས་པའི་འཆད་ཁྲིད་ལ་འགྲོ་ངེས་ཤེས་པ་ཞིག་དགོས་ཀྱི་ཡིན་ཙང་། ད་རྒྱལ་བ་དགྱེས་པ་དེ་རྒྱལ་བའི་ཅི་གསུང་བཀའ་བཞིན་སྒྲུབ་པ་དང་། རྒྱལ་བའི་བཀའ་བཞིན་སྒྲུབ་པ་ལ་ད་རྒྱལ་བ་ཐུགས་དགྱེས་ཀྱི་ཡིན་ཙང་། ཨ་ནི་རྒྱལ་བའི་བཀའ་སློབ་ཡང་ནས་ཡང་དུ་གནང་བསྡད་ཡ། ལྷག་པར་དུ་ད་དེང་སང་ང་ཚོ་ཡོངས་གྲགས་འདྲ་བོ་ཞིག་ལ་དེ་ནས་རྒྱལ་བའི་མཛད་འགན་ཆེན་པོ་བཞི་དང་། དེ་ནས་ཐུགས་བསྐྱེད་དམ་བཅའ་བཞི་ཟེར་ཡོངས་སུ་གྲགས་པ་འདྲ་བོ་ཞིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་ནས་ནང་བཞིན་ཐ་སྙད་བེད་སྤྱོད་དེ་འདྲ་ཞིག་གཏོང་གི་འདུག་ད་དེའི་ནང་ལོགས་ལ་ཐུགས་བསྐྱེད་དམ་བཅའ་བཞི་དེ་དང་པོ་དེ་ང་ཚོ་ག་རེ་རེད་ཟེར་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མི་ཡི་རྒྱུད་ཀྱི་ད་བཟང་སྤྱོད་དེ་གོང་འཕེལ་གཏོང་དགོས་ཀྱི་འདུག་འགྲོ་བ་མི་ཡི་བཟང་སྤྱོད་དེ་གོང་འཕེལ་གཏོང་པ་ཡིན་ན། ཨ་ནི་མི་སྒེར་དང་ཁྱིམ་ཚང་དང་སྤྱི་ཚོགས་དང་བཅས་པ་ལ་ད་བདེ་སྐྱིད་འབྱུང་རྩ་གི་གཞི་རྩ་འདྲ་བོ་ཆགས་ཀྱི་འདུག་ཟེར་ནས་ད་རིམ་པ་དང་པོ་དེ་དེ་འདྲ་ཞིག་གསུང་གི་འདུག་ད་རིམ་པ་གཉིས་པ་དེ་རང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས། ཨ་ནི་ཆོས་ལུགས་ཕན་ཚུན་ད་མཐུན་སྒྲིལ་གོང་འཕེལ་གཏོང་དགོས་ཀྱི་འདུག་སྤྱིར་བཏང་ཆོས་ལུགས་མི་འདྲ་བ་ལ་ལྟ་བ་མི་འདྲ་བ་དང་གྲུབ་མཐའ་མི་འདྲ་བ་མང་པོ་ཡོད་རེད་དེ། ཡིན་ན་ཡང་བྱམས་པ་དང་བརྩེ་བ་དང་དེ་ནས་བཟོད་སྒོམ་དང་ཆོག་ཤེས་ཚུལ་ཁྲིམས་ལ་སོགས་པ་དེ་དག་ད་ཆོས་ལུགས་གང་གའི་གི་དེ་ནས་སྤྱོད་ཚུལ་སུ་དེ་ནས་ཞལ་གྱིས་བཞེས་པ་དང་། ད་དེ་དག་ལ་བརྟེན་ནས་མི་ཚེ་བདེ་སྐྱིད་འབྱུང་ཡག་གི་ལམ་ཁ་ལ་ཁྲིད་ནུས་ཡག་དེ་སྤྱོད་ཚུལ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་ཀྱི་འདུག་མཐུན་སྒྲིལ་སྒྲུབ་དགོས་འདུག་ཟེར་ཡག་དེ་ད་ཐུགས་བསྐྱེད་དམ་བཅའ་གཉིས་པ་འདྲ་བོ་དེ་ཆགས་ཀྱི་འདུག་ད་ཐུགས་བསྐྱེད་དམ་བཅའ་གསུམ་པ་འདྲ་བོ་དེ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཁོ་རང་སྤྱིར་བཏང་བོད་མི་ཞིག་ཡིན་པའི་ཆ་ནས་དང་། ལྷག་པར་དུ་དེ་ནི་ཏཱ་ལའི་བླ་མའི་མཚན་གནས་ཡོད་པ་དང་། ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་སེར་སྐྱ་ཡོངས་སུ་རྫོགས་པའི་གི་དེ་ནི་བློ་གཏད་ཡིད་ཆེས་བྱེད་ས་དེ་དེ་འདྲའི་ཡིན་པའི་ཆ་ནས། བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ད་དེ་འདྲའི་གཏོང་ཡག་གི་འགན་ཅིག་བཞེས་ཀྱི་འདུག་དེ་གསུམ་པ་འདྲ་བོ་དེ་ཆགས་ཀྱི་འདུག་ད་བཞི་པ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་གནའ་བོའི་རིག་གཞུང་གི་རྗེས་སུ་འགྲོ་མཁན་ཞིག་ཡིན་པའི་ཆ་ནས། ཨ་ནི་རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་དང་། ཨ་ནི་ཚད་མ་རིག་པའི་རྣམ་གཞག་དང་ལྟ་གྲུབ་སྒོམ་སྒྲུབ་ལ་སོགས་པ་དེ་དག་ད་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་ཀྱི་དེ་ཡར་སྤེལ་ཐུབ་ཡ། གནའ་བོའི་རིག་གཞུང་དེ་སྤེལ་ཐུབ་ཡག་གི་དེ་ནི་དགོངས་པ་གཅིག་བཞེས་ཀྱི་འདུག་དེ་སྤེལ་ན་ག་རེ་ཡོང་གི་འདུག་ཟེར་ན། དེ་དག་སྤེལ་བ་ལ་བརྟེན་ནས་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་ཏུ་བསྐྲུན་ཐུབ་ཡ། འོ་ད་དེ་འདྲས་ཅིག་ཡོང་གི་ཡ་ཡིན་ཙང་། དགོངས་པ་རྒྱ་ཆེན་པོ་དེ་འདྲས་ཅིག་བཞེས་ཀྱི་འདུག་ད་དེ་རིང་ངས་སྐབས་སུ་བབ་པ་འདི་ཞུ་ཡ་དེ་ལ། ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ལོགས་ལས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ད་བོད་མི་ཞིག་ཡིན་པའི་ཆ་ནས་དེ་ནི་བོད་ཀྱི་ཆོས་དང་རིག་གཞུང་ ཉམས་པ་སླར་གསོ་མི་ཉམས་གོང་འཕེལ་གཏོང་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཞིག་ད་ངས་བཤད་ཡ་ལ་འབད་བརྩོན་དེ་འདྲ་ཞིག་གནང་གི་ཡོད། ད་དང་པོ་ག་རེ་ཟེར་ན་ང་ཚོ་གོང་ས་སྐྱབས་མགོན་ཆེན་པོའི་ཆོས་ཀྱི་ཐོག་ལ་ད་དར་སྤེལ་གཏོང་སྟངས་འདྲ་བོ་དེ། ཨ་ནི་ད་གཙོ་བོ་བོད་ནས་ན་ཡང་གནང་དང་གནང་ཡས་རེད་དེ། ད་བཙན་བྱོལ་དུ་འབྱོར་ནས་ཡས་ལོ་1959ལོ་བོད་གངས་ཅན་གྱི་ལྗོངས་སུ་མདོ་དབུས་ཁམས་སུ་ཆགས་སོང་བ་དེ། དེ་ནི་རྒྱ་ནག་དམར་པོའི་གི་བཙན་འོག་ཏུ་འཛུལ་ནས་བཙན་འོག་ཏུ་བྱས་ནས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཨ་ནི་བོད་མི་སྟོང་ཕྲག་ཁྲི་ཕྲག་ཁ་ཤས་ཤིག་དེ་ནི་བཙན་བྱོལ་དུ་རྒྱ་གར་འཕགས་པའི་ཡུལ་དུ་དེ་ནི་འབྱོར་དགོས་བྱུང་བ་རེད། ད་རྒྱ་གར་འཕགས་པའི་ཡུལ་དུ་འབྱོར་ནས་ཨ་ནི་གནས་སྐབས་ཀྱི་ཛ་དྲག་གི་གནས་ཚུལ་འགའ་ཤས་ཤིག་ཕར་ཐག་བཅད་ཚར་བའི་རྗེས་སུ། ད་བྱ་བ་འགོ་བཙུགས་ཡ་འདྲ་བོ་དེ་ད་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་སླར་གསོ་བྱེད་ཡ་དང་ཉམས་པ་སོར་ཆུད་བྱེད་བསྡད་ཡ་ད་དེ་གནང་དགོས་ཀྱི་འདུག་ཟེར་ནས། ཨ་ནི་ད་དང་པོ་ཆོས་འདྲ་བོ་ཡིན་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ད་བཀའ་སློབ་རབ་དང་རིམ་པ་གནང་ནས། ཨ་ནི་སྦག་ས་ཆོས་སྒར་ཟེར་དེ་ཡ། སྦག་ས་ཆོས་སྒར་ཟེར་དེ་ཡ་དེ་ལ་ད་བསྟན་པའི་མེ་རོ་གསོ་མཁན་ཨ་ནི་དགེ་འདུན་པ་ཨ་ནི་1500ལྷག་ཙམ་ཞིག་ཨ་ནི་འཛོམས་ཡིན་ས་རེད། ད་དེ་དག་གིས་དེ་ནི་སངས་རྒྱས་ཀྱི་བསྟན་པའི་མེ་རོ་གསོ་ནས། སྔར་བོད་གངས་ཅན་གྱི་ལྗོངས་ལ་ཡོད་པ་ནང་བཞིན་གྱི་ད་འདི་ལ་རྒྱ་གར་འཕགས་པའི་ཡུལ་དུ་ལ་ཡང་དེ་དག་གིས་དེ་ནི་ཕྱི་རྒྱལ་བའི་བསྟན་པ་ལ་དར་ཐེངས་ཡོང་གི་བོད་གངས་ཅན་གྱི་དེ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་འདི་ཉིད་དེ་ནི་དར་ཞིང་རྒྱས་པར་མཛད་པ། བྱེ་བྲག་ཏུ་ཆོས་བརྒྱུད་སོ་སོའི་མེ་ཏོག་གང་ལ་བབས་པའི་ལྷ་སྐལ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་འབད་བརྩོན་གནང་ནས། ད་ལྟ་བོད་གངས་ཅན་གྱི་ལྗོངས་ལ་ཡོད་པ་ནང་བཞིན་ད་ལྟ་ང་ཚོ་འདི་རྒྱ་གར་འཕགས་པའི་ཡུལ་དུ་ལ་ཡང་ཨ་ནི་བོད་ཀྱི་དེ་ནི་ཆོས་དེ་འཛིན་སྐྱོང་སྤེལ་གསུམ་དེ་གནང་ཐུབ་ཡ་དེ་འདྲས་ཞུ་བཞག་འདུག་ད་སྦག་ས་ཆོས་སྒར། སྦག་ས་ཆོས་སྒར་དེ་ལ་དཔེ་མི་སྲིད་ཀྱི་དེ་ནི་ས་གནས་དཀའ་ངལ་ཆེན་པོ། ཨ་ནི་དགེ་འདུན་པ་མང་པོ་ཞིག་དེ་ནི་སྙུང་གཞི་དང་དེ་འདྲས་ཡིན་ཙང་དེ་ནི་ས་གནས་སོ་སོ་ལ་ཕར་བགོ་བཤའ་བརྒྱབ་ནས་དེ་ནི་གདན་ས་སོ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 ་ཕར་བཙུགས་ནས་ཨ་ནི་དེ་འདྲའི་དགོངས་པ་བཞེས་ནས། ད་ཕྱིས་སུ་དེ་འདྲའི་དགོངས་པ་བཞེས་པ་ནང་བཞིན་ད་གདན་ས་སོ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 ་བཙུགས་ནས་ད་ལྟ་མཇལ་རྒྱུ་ཡོད་པ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་གོང་ས་སྐྱབས་མགོན་ཆེན་པོའི་རྨང་གཞི་འདྲ་བོ་དེ་ད་སྦག་ས་ཆོས་སྒར་བཙུགས་ནས་བོད་ཀྱི་ཆོས་དེ་ད་རྐང་ཚུགས་པ་འདྲ་བོ་ཞིག་ད་འཛིན་ཐུབ་པ་དེ་འདྲ་ཞིག་ཞུ་བཞག་འདུག་གཞན་ད་གཞན་ཡང་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན། ང་ཚོ་བོད་ཀྱི་ཆོས་ལུགས་དེ་སངས་རྒྱས་པའི་ཆོས་མ་རེད་ཟེར་ཡ་དང་། བོད་ཀྱི་གྲྭ་པ་དེ་གྲྭ་པ་མ་རེད་ཟེར་ཡ་དེ་ག་རེ་ཟེར་ན། འདི་འཛམ་བུ་གླིང་ཐོག་ལ་ངོས་འཛིན་ཡག་པོ་མེད་བསྡད་པ་ཞིག་ང་ཚོ་དེ་ཆགས་བསྡད་ཀྱི་འདུག་བཙན་བྱོལ་དུ་འབྱོར་བའི་ང་ཚོ་བཙན་བྱོལ་དུ་འབྱོར་ནས་ཨ་ནི་བོད་ཀྱི་ནང་ཆོས་དེ་ནང་ཆོས་ལ་མ་བརྩི་བ་དང་། གྲྭ་པ་གྲྭ་པ་ལ་བོད་ཀྱི་གྲྭ་པ་གྲྭ་པ་ལ་མ་བརྩི་ནས། སྔས་མ་ལ་ག་རེ་བྱུང་བཞག་འདུག་ཟེར་དུས། ཤེས་རིག་ནང་ག་ལ་དེ་ནི་ནང་པའི་གི་ཆོས་ཚོགས་ཤིག་ཚོགས་བཞག་འདུག་དེ་དུས་སྐབས་ལ་ང་ཚོ་བོད་ཀྱི་གྲྭ་པ་གཉིས་འདི་ནས་ཕར་འགྲོ་བཞག་འདུག་སྐབས་དེ་དུས་ལ་ང་ཚོ་བོད་ཀྱི་གྲྭ་པ་དེ་ནང་པ་སངས་རྒྱས་པའི་གི་དེ་ནི་ཆོས་པ་མ་ཡིན་པ་ངོས་ལེན་མ་བྱས་ནས། སོ་སོའི་གི་རྒྱུད་ཀྱི་བསླབ་པ་ཡར་ཕུད་ནས། ཨ་ནི་གནས་བརྟན་སྡེ་པའི་ལུགས་ཀྱི་དེ་ནི་བསླབ་པ་ཡར་ལེན་ནས། ཨ་ནི་དེའི་ཆོས་བརྒྱུད་ནང་པ་འཛིན་ཆོག་ཡག་གི་དེ་འདྲའི་གནས་ཚུལ་མང་པོ་ཞུ་བཞག་འདུག་ཕྱིས་སུ་ད་གོང་ས་སྐྱབས་མགོན་ཆེན་པོའི་མཆོག་གིས་དེ་ནི་ང་ཚོ་དེ་ནི་ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་བྱེད་ཀྱི་ཡོད་པ། ལྷག་པར་དུ་འདུལ་བའི་ཉམས་བཞེས་གནང་གི་ཡོད་པ། དེ་ནི་འདུལ་བའི་ཉམས་བཞེས་དེ་ཡང་མདོ་རྩ་བའི་ནང་ལོགས་ལ་དེ་ནི་མདོ་རྩ་བ་མར་ཤོར་ནས་དེ་ནི་འགྲེལ་བཤད་མང་པོ་ཞིག་གནང་། ང་ཚོ་དགེ་སློང་ལ་ཁྲི་255དེ་འདྲས་ཡོད་རེད། དགེ་ཚུལ་ལ་དེ་ནི་བླངས་འདས་སོགས་རིགས་དང་དེ་འདྲས་ཡོད་རེད་ཟེར་ནས་འགྲེལ་བཤད་མང་པོ་ཞིག་བརྒྱབ་པ་ལ་བརྟེན་ནས། ད་དེང་སང་ཤེས་རིག་ནང་ག་དང་ཐ་ལན་དང་དེ་འདྲས་མང་པོ་ཞིག་གིས་ང་ཚོ་བོད་ནང་པ་སངས་རྒྱས་པའི་ཆོས་དེ་ནི་ཆོས་ཡིན། ནང་པ་སངས་རྒྱས་པའི་གི་ཆོས་ཡིན་པ་ད་ངོས་འཛིན་གནང་ཐུབ་ཡ་ཅིག་དེ་འདྲས་ཞིག་ཞུས་བཞག་འདུག་དེ་མ་གཏོགས་ང་ཚོ་སྔས་མ་བོད་དེ་བོད་ཀྱི་ཆོས་དེ་བོད་བླ་མའི་ཆོས་ལུགས་རེད་ཟེར་ནས་གི་དེ་འདྲའི་ཞྭ་ནག་པོ་ཞིག་ང་ཚོ་ལ་བསྐོན་བཞག་ཡོད་རེད། དེ་འདྲའི་ཞྭ་ནག་པོ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་གི་ཐུགས་ཀྱི་དགོངས་པ་དགོངས་གཞི་རྒྱ་ཆེན་པོ་བཞེས་ནས། ད་མདོ་རྩ་བ་སོགས་ཚུགས་པ་དེ་དག་གིས་ཨ་ནི་ལུང་འདྲེན་གནང་ནས་ང་ཚོ་ལ་ད་འདུལ་བའི་གི་བསྟན་པ་འདི་འདྲ་འདི་འདྲ་ཡོད་ཟེར་ནས་ར་སྤྲོད་གནང་བ་ལ་བརྟེན་ནས་དེ་འདྲའི་ཞྭ་མོ་དེ་ང་ཚོ་ཕུད་ཐུབ་པ་ཙམ་ཞིག་བྱུང་ཡོད་རེད། དེ་ཙམ་དུ་མ་ཚད་ང་ཚོ་ག་རེ་རེད་ཟེར་ན། རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲ་དེ་ཚོ་ལ་ཁུངས་གཏུགས་ནས་ང་ཚོ་མདོ་སྔགས་ཡོངས་སུ་རྫོགས་པ་དེ་ནང་པ་སངས་རྒྱས་པའི་ཆོས་མ་ཡིན་པ། དེ་ཡང་ཐེག་པ་ཆེན་པོའི་ཆོས་ཡིན་པ། དེ་ཡང་དེ་ནི་རིམ་པ་ནང་བཞིན་རིམ་པ་མཐོ་ཤོས་ཡིན་པ་དེ་ད་འཛམ་བུ་གླིང་འདིའི་ཐོག་ལ་ད་ར་འཕྲོད་བྱུང་བ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་ཉག་གཅིག་རེད་བསམ། དེ་འདྲས་དྲན་གི་འདུག་དེ་དང་འབྲེལ་ནས་ད་གོང་ས་སྐྱབས་མགོན་ཆེན་པོས་ག་རེ་གནང་བ་རེད་ཟེར་ན། སྔས་མ་བོད་ལ་རྒྱུད་གྲྭ་སྟོད་སྨད་གཉིས་ཟེར་ནས་ད། རྒྱུད་སྟོད་དང་རྒྱུད་སྨད་ཟེར་དེ་ཚོ་ལ་དེ་ནས་ཆོ་ག་ཕྱག་ལེན་དང་ཐིག་བདུན་ཚན་ཙམ་མ་གཏོགས་གཞུང་ཆེན་པོ་ལ་ཨ་ནི་སློབ་གཉེར་བྱེད་ཡ་དེ་འདྲ་མེད་པ་རེད། ད་བཙན་བྱོལ་དུ་འབྱོར་ནས་གོང་ས་སྐྱབས་མགོན་ཆེན་པོས་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་གནང་བ་ལ་བརྟེན་ནས། ཨ་ནི་གདན་ས་ཆེན་པོ་ད་རྒྱུད་སྟོད་དང་རྒྱུད་སྨད་གཉིས་ལ་ཡང་ཨ་ནི་གཞུང་ཆེན་པོ་ལ་ཐོས་བསམ་སྒོམ་གསུམ་ད་ལྟ་གནང་དང་གནང་བཞིན་པ། ག་རེ་བྱས་ནས་རེད་ཟེར་དུས་གོང་ས་སྐྱབས་མགོན་ཆེན་པོས་ང་ཚོ་ཆོས་དེ་ལམ་དང་ལུགས་སྲོལ་འདྲ་བོ་ཞིག་ལ་འགྲོ་མི་ཉན། ང་ཚོ་ཆོས་དེ་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཀྱི་འདུག་དེ་ཡང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་དགོས་ཀྱི་འདུག་ད་དེ་འདྲའི་དགོངས་པ་བཞེས་ཀྱི་འདུག་བ། དེ་ཡང་དེ་ནི་བདག་ཅག་གི་བསྟན་པའི་གི་དེ་ནི་ཐེག་པའི་མཚམས་ལས། ཐེག་པའི་ཆོས་རྣམས་ཤེས་པར་བགྱི། ཐེག་པའི་སྡིག་ལས་ལྡོག་པར་བགྱི། ཐེག་པའི་དོན་མེད་སྤོང་བར་བགྱི། ཐེག་པའི་མྱ་ངན་འདས་པ་ཐོབ་གསུངས་པ་དང་། སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་མཐིལ་དུ་སོང་སྟེ་པའི་དགོན་པ་ལ་ནི་རབ་ཏུ་བཞུགས་ཟེར་ནས་ཚུལ་ཁྲིམས་གཞི་རྩ་བྱས་ནས་དེའི་སྟེང་དུ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་ནས། དེ་ནས་ནང་པ་སངས་རྒྱས་པའི་ཆོས་དེ་ཤེས་ནས་དད་པ་ཐོབ་པ་ཞིག་ཡོང་གི་རེད་ཟེར་ནས་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་གནང་བ་ལ་བརྟེན་ནས། ད་རྒྱུ་གྲྭ་སྟོད་སྨད་གཉིས་ལ་གཞུང་ཆེན་པོའི་སློབ་གཉེར་ཚུལ་གྱི་ཡ་གནད་འགག་འདྲ་བོ་དེ་དེ་འདྲའི་ཆགས་ཡོད་ས་རེད། ང་ཚོ་དེའི་ཁ་དཔེ་ལ་ཡང་དེ་ནི་ཐེག་པ་དམན་པའི་དགོན་པ་དེ་ལག་མཐིལ་བྲག་ལ་འཛེམ་པ་འདྲ། གསུངས་པ་ནང་བཞིན་གྱི་ཐེག་པ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་པ་དེ་འདྲ་ཡིན་ཙང་ནི། གཞུང་ཆེན་པོའི་སློབ་གཉེར་དེ་ཚོ་རྒྱུ་གྲྭ་སྟོད་སྨད་དེ་ཚོ་ལ་དེ་འདྲའི་བཙུགས་ནས་ད་ལྟ་སློབ་གཉེར་ཡས་དང་ཡས་བཞིན་པ་དེ་འདྲའི་ཆགས་བསྡད་ཡོད་རེད། གཞན་ཡང་ང་ཚོ་དཔེར་ན་ད་ལྟ་ཐེག་མཆོག་རྣམ་གྲོལ་གླིང་བཤད་གྲྭ་འདྲ་བོ་ཞིག་ཆ་མཚོན་པ་ཡིན་ན། ནི་སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་གིས་ད་བཤད་གྲྭ་དེ་འདྲའི་རྒྱ་ཆེན་པོ་ཞིག་ད་ལྟ་བཞེངས་བསྡད་རེད། དེ་ལ་ཡང་དེ་ནི་གོང་ས་སྐྱབས་མགོན་ཆེན་པོས་སྐུལ་མ་མང་པོ་ཡང་ནས་ཡང་དུ་གནང་བ་ལ་བརྟེན་ནས། ནི་སྐྱབས་རྗེ་པད་མ་ནོར་བུ་རིན་པོ་ཆེ་ཁོ་རང་ལ་ཡང་དེ་འདྲའི་གི་དགོངས་པ་ཡོད་པ་དེ་ལ་བརྟེན་ནས་ད་ལྟ་བཤད་གྲྭ་དེ་ནི་བཙན་བྱོལ་ལ་ད་དངོས་གནས་དྲང་གནས་རྙིང་མའི་གི་ཕྱོགས་ལ་ད་བཤད་གྲྭ་ཆེ་ཤོས་དང་ཡག་ཤོས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་འདྲའི་གི་འཛུགས་ཐུབ་པ་དེ་འདྲའི་བྱུང་བཞག་འདུག་སྐབས་དེ་དུས་ལ་དེ་ནི་བླ་ཆེན་འགའ་ཤས་ཀྱིས་དེ་ནི་དགག་པ་འོ་དེ་འདྲའི་མཛད་བཞག་འདུག་ཡིན་ན་ཡང་ག་རེ་ཟེར་ན་ད་ལྟ་བཤད་གྲྭ་དེ་ཕུན་སུམ་ཚོགས་པ་དེ་འདྲའི་ཞིག་བྱུང་བསྡད་བཞག་འདུག་ད་དམིགས་བསལ་བྱེད་གཞི་གཅིག་ལ་སྔོན་མ་བོད་ལ་བཙུན་མ་རྣམ་པ་ནི་དགེ་བཤེས་གཏོང་ཡག་གི་ལམ་དང་ལུགས་སྲོལ་དེ་ནི་མེད་པ་རེད། ད་རྒྱ་གར་འཕགས་པའི་ཡུལ་དུ་སླེབས་ནས་ནི་བཙན་བྱོལ་དུ་སླེབས་ནས་ནི་གོང་ས་སྐྱབས་མགོན་ཆེན་པོས་ད། དགེ་སློང་མ་ཡི་སྡོམ་རྒྱུན་ཟེར་ཡ་དེ་སླར་ཡང་གསོ་དགོས་ཡ་དེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ང་ལ་དེའི་དབང་ཆ་དེ་མི་འདུག་ཡིན་ན་ཡང་དགེ་བཤེས་མ་གཏོང་ཡ་དེ་ནི་ང་ཚོ་བྱེད་ཐུབ་ཀྱི་འདུག་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་སློབ་ལམ་སྟོན་རིམ་པ་གནང་བ་ལ་བརྟེན་ནས་ད་ལྟ་དགེ་བཙུན་དགེ་བཤེས་མ་གཏོང་དང་གཏོང་བཞིན་པ་ད་ལྟ་གཏོང་ནས་ལོ་ཁ་ཤས་འགྲོ་ཚར་བ་དེ་འདྲའི་ཆགས་བསྡད་པ་རེད། དེ་འདྲའི་དགེ་བཤེས་གཏོང་ཡ་དེ་ཡང་ལོ་ཚད་ཡར་ཟིན་ནས་དགེ་བཤེས་གཏོང་བ་ཚོ་དེ་འདྲའི་མ་ཡིན་པ། འཛིན་གྲྭ་འཐེན་ནས་ལོ་དགེ་བཤེས་གཏོང་བ་ཚོ་མ་ཡིན་པ། རྒྱུགས་སྤྲོད་ཀྱི་ཐོག་ནས་རིམ་པ་བསྒྲིགས་ནས་དེ་ནས་མིང་དོན་མཚུངས་པའི་དགེ་བཤེས་དེ་འདྲའི་ཞིག་ད་ངོས་འཛིན་གནང་ཆོག་གི་རེད་བསམ་སོང་། འོ་ད་དེ་འདྲའི་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་མདོར་ན་བོད་གངས་ཅན་གྱི་ལྗོངས་སུ་དར་བའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་དེ་སངས་རྒྱས་ཀྱི་བསྟན་པ་ཡིན་པ་འཛམ་བུ་གླིང་འདི་ཡི་ཐོག་ཏུ་ངོ་སྤྲོད། དེ་ཡང་རང་གི་བསམ་ཚུལ་འདྲ་བོ་དེ་འདྲ་བཤད་བསྡད་པ་མ་ཡིན་པ། ནཱ་ལེནྡྲ་ནས་བརྒྱུད་བསྡད་མཁན་གྱི་དེ་ནི་མཁས་པའི་དབང་པོ་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་དག་གི་གཞུང་ཁུངས་གཏུགས་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ན་མི་དེ་བོད་གངས་ཅན་གྱི་ལྗོངས་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་དེ་སངས་རྒྱས་ཀྱི་བསྟན་པ་ཡིན་པ་ར་སྤྲོད་ཡག་པོ་ཞིག་གནང་བ་ལ་བརྟེན་ནས་ད་དེ་ཚོ་འཛམ་བུ་གླིང་ལ་ཨ་ནི་ས་སྒྲོག་གནམ་སྒྲོག་ཆགས་བསྡད་ཡ་ཨ་ནི་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་ཚོ་གང་ག་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ཉག་གཅིག་རེད་བསམ་གྱི་འདུག་ལྷག་པར་དུ་ད་ང་ཚོ་ག་རེ་རེད་ཟེར་དུས། ཨ་ནི་རྒྱ་གར་ག་རེ་ཟ། རྒྱ་བལ་འབྲུག་གསུམ་དང་ཨ་ནི་བོད་གངས་ཅན་གྱི་ལྗོངས་སུ་ལ་ཨ་ནི་བཤད་གྲྭ་ཁག་དེ་འདྲ་མང་པོ་ཞིག་བཙུགས་པ་ལ་བརྟེན་ནས། དེ་ནས་དེ་ནི་མཁན་པོ་དང་དགེ་བཤེས་མང་པོ་ཞིག་ཐོན་དང་ཐོན་བཞིན་པ་རེད། དེ་དག་གིས་འཛམ་གླིང་ཤར་ནུབ་ཡུལ་གྲུ་ཀུན་ཏུ་དམ་པའི་ཆོས་ཁྱབ་སྤེལ་གནང་གི་ཡོད་རེད། ཨ་ནི་གདན་ས་སོ་སོ་ལ་དེ་ནི་དཔེ་ཁྲིད་གནང་གི་ཡོད་རེད། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་སུ་ད་བཤད་གྲྭ་མང་པོ་ཞིག་ལ་འགན་འཁུར་ནས་ཆགས་བསྡད་པ་རེད། དེ་ཚོ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་ཐུན་མོང་མ་ཡིན་པའི་མཛད་རྗེས་ལས་བྱུང་བ་རེད། དེ་འདྲའི་དྲན་གྱི་འདུག་དེ་འདྲ་ཡིན་ཙང་མདོར་ན་གོང་ས་སྐྱབས་མགོན་ཆེན་པོའི་གི་ད་བོད་ཀྱི་ཆོས་དེ་འཛམ་བུ་གླིང་འདིའི་ནང་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་དེ་ཉིན་མོ་ལྟར་གསལ་བར་མཛད་པ་དང་། ཨ་ནི་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆོས་ནང་པ་སངས་རྒྱས་པའི་ཆོས་ཡིན་པ་དང་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཡིན་པ་ངོ་སྤྲོད་གནང་ཡ་དེ་ཡང་རྒྱ་གར་འཕགས་པའི་ཡུལ་གྱི་དེ་ནི་པཎ་གྲུབ་དེ་ཚོ་ལ་ཁུངས་གཏུགས་ནས་གནང་གི་ཡ་ཡིན་ཙང་ད་དེ་ཚོ་གང་ག་དེ་གོང་ས་སྐྱབས་མགོན་ཆེན་པོའི་དེ་ནི་མཛད་པ་ཁོ་ན་ལས་དེ་ནི་བྱུང་བ་ཞིག་རེད་སོང་། དེ་འདྲ་ཡིན་ཙང་ང་ཚོ་མཛད་པ་དེ་དག་བྱུང་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་དེ་ད་སངས་རྒྱས་གཉིས་པ་ལྟ་བུ་ཞིག་ད་ང་ཚོ་ངོས་འཛིན་གནང་ཆོག་གི་རེད་བསམ་གྱི་འདུག་དེ་དག་ལ་བརྟེན་ནས་ང་ཚོ་གདུལ་བྱ་དེ་དག་ཨ་ནི་བླ་མ་འདི་འདྲ་ཞིག་དང་མཇལ་བ་དེ་ཨ་ནི་བསོད་ནམས་ཆེན་པོ་རེད། ཨོ་དེ་འདྲ་ཞིག་དྲན་གྱི་འདུག་ད་དེ་ཆོས་ཕྱོགས་དེའི་སྐོར་དེ་རགས་རིམ་ཙམ་ཞིག་ཞུས་ཚར་བ་བྱས། ད་ཆོས་དང་རིག་གཞུང་ཟེར་དུས་སྐབས་ལ་ཆོས་ཀྱི་ཐོག་ལ་དེ་འདྲས་བྱས། ད་རིག་གཞུང་གི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོས་བོད་ཀྱི་རིག་གཞུང་དར་སྤེལ་གཏོང་སྟངས་འདྲ་བོ་དེ། ད་ཡར་ལོ་1959ལོ་ལ་བཙན་བྱོལ་དུ་འབྱོར་ནས་ཛ་དྲག་གི་གནས་ཚུལ་མང་པོ་ཞིག་དང་པོ་ཐག་བཅད་དགོས། ཐག་བཅད་ནས་དེ་ནས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྒྱུན་གནས་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལ་ཐོག་མར་དགོས་མཁོ་ཆེ་བ་ག་རེ་གཟིགས་ཟེར་ན་སློབ་གྲྭ་དེ། སློབ་གྲྭ་དེ་གཟིགས་ཡིན་ཙང་དེ་ཡང་གོ་རིམ་ལྡན་པ། ཐོག་མ་དེ་ནས་ཤེས་ཡོན་ལྷན་ཚོགས་བཙུགས། དེ་ནས་ཨ་ནི་ང་ཚོ་ལ་ག་རེ་དགོས་རེད་ཟེར་ན་བསླབ་གཞི་གི་སློབ་དེབ་དགོས་རེད། སློབ་དེབ་དགོས་ཡིན་ཙང་དེ་ནས་དཔེ་དེབ་རྩོམ་སྒྲིག་ཚོགས་ཆུང་དེ་འདྲ་བཙུགས། ད་དགེ་རྒན་དགོས་ཡོད་རེད། དེ་འདྲ་ཡིན་ཙང་དགེ་རྒན་རྩེ་གྲ་དེ་འདྲ་ཁ་ཤས་ཤིག་བདམས། ད་དེ་ཚོ་ལ་དེ་ནས་དགེ་རྒན་གྱི་ཟབ་སྦྱོང་སྤྲད། ད་དེ་འདྲ་བྱས་པ་ལ་བརྟེན་ནས་ད་མ་སུ་རི་ལ་བོད་ཀྱི་སློབ་གྲྭ་འགོ་བཙུགས་ནས་ད་ལྟའི་བར་དུ་ད་སློབ་གྲྭ་100ལྷག་ཙམ་དེ་ནས་འཛུགས་སྐྲུན་གནང་ཡོད་རེད། ད་དེ་ཚོ་གི་དེ་ནས་བོད་ཀྱི་སྐད་དང་ཡི་གེ་ད་དེ་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་དེ་འདྲ་གནང་བསྡད་ཡོད་རེད། སྐབས་དེ་ལ་སློབ་གྲྭ་དང་པོ་བཙུགས་པའི་མ་སུ་རི་སློབ་གྲྭ་དང་པོ་བཙུགས་པའི་སྐབས་དེ་ལ་བོད་པ་ལོ་ཆུང་ཆུང་དེ་འདྲས་སླེབས་ཐུབ་ཡོད་མ་རེད། ད་ག་རེ་སླེབས་ཟེར་ལོ་གཞོན་པ་དང་50་རྩ་བཞི། ལོ་སློབ་གྲྭ་50་རྩ་བཞི་དེ་སྡེ་ཚན་གཉིས་སུ་བགོས་ནས་ཨ་ནི་ཤེས་ཡོན་གྱི་རྨང་གཞི་སློབ་གྲྭ་དུ་འཛུགས་པ་དང་། དེ་ཡང་རྒྱ་གར་གཞུང་ལ་སློབ་གྲྭ་འཛུགས་དགོས་རེད་ཟེར་ནས་ཡང་ང་ཚོ་ལ་སློབ་གྲྭ་འདི་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་ཡང་ནེ་རུ་ལ་ཞུས་པའི་ཁ་ཐུག་ཨ་ནི་ནེ་རུ་ག་རེ་གསུངས་བཞག་འདུག་ཟེར་ན། ཁྱོད་རང་ཚོ་སློབ་གྲྭ་མི་རེ་རེ་དེ་ང་ཚོ་སློབ་གྲྭ་རེ་རེ་ནང་གཏོང་ཆོག་ན་འགྲིག་གི་རེད། ད་ལྟ་ཁྱོད་རང་ཚོ་མི་འདང་གི་མ་རེད་ཟེར་ནས་དེ་འདྲས་གསུངས་བཞག་འདུག་སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོས་ང་ཚོའི་སློབ་གྲྭ་དེ་ནི་ངེས་པར་དུ་དེ་ནི་ཟུར་དུ་བཙུགས་དགོས་ཀྱི་ཡོད། དེ་ག་རེ་རེད་ཟེར་ན་ང་ཚོ་བོད་མི་རིགས་ཀྱི་ཆེད་དུ་རིག་གཞུང་ཟུར་དུ་ཡོད། དེ་འདྲ་ཡིན་ཙང་ང་ཚོ་བོད་ཀྱི་སློབ་གྲྭ་དེ་ཟུར་དུ་བཙུགས་དགོས་ཀྱི་ཡོད། དེ་ཡིན་ཙང་བོད་ཀྱི་ཆོས་དང་རིག་གཞུང་ཟུར་དུ་ཡོད་ཙང་དེ་དག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་དགོས་ཀྱི་ཡོད། གལ་སྲིད་རྒྱ་གར་གཞུང་གི་སློབ་གྲྭ་ནང་དེ་འདྲ་གཏོང་བ་ཡིན་ན་བོད་ཀྱི་ངོ་བོ་མཚོན་བྱེད་སྐད་དང་ཡི་གེ་ཚང་མ་རྩ་མེད་དུ་འགྲོ་ཡག་གི་ཉེན་ཁ་དེ་གཟིགས་ནས་ཨ་ནི་སློབ་གྲྭ་ཟུར་དུ་བཙུགས་དགོས་ཡོད་ཟེར་ནས་རྒྱ་གར་གཞུང་ལ་ད་སྙན་ཞུ་དང་འབྲེལ་ནས་ཡར་བཤད་དུས་ཨ་ནི་རྒྱ་གར་གཞུང་གིས་ད་ག་རང་གི་ཞལ་བཞེས་གནང་ནས་ད་ལྟ་ང་ཚོ་སློབ་གྲྭ་ཟུར་དུ་བཙུགས་ཐུབ་པ། སློབ་གྲྭ་ཟུར་དུ་བཙུགས་པ་ལ་བརྟེན་ནས་ད་ལྟ་ག་རེ་བྱུང་འདུག་ཟེར་དུས་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལྟ་ལོ་50་60་ཡར་སོང་དེ་ངས་བོད་ཀྱི་ཡི་གེ་དང་སྐད་ཡིག་ལ་ད་མ་རྨོངས་པ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་གང་ག་ད་སློབ་གྲྭ་དེ་ཚོ་བཙུགས་པའི་གི་ལོ་རྒྱུས་དང་ད་བྱས་རྗེས་འདྲ་པོ་ཆགས་བསྡད་ཡོད་རེད། མདོར་ན་མི་རིགས་རང་གི་སྲོལ་རྒྱུན་འཕྲོག་ས་མ་མྱོང་བའི་ཐོག་ནས་དེང་དུས་ཀྱི་ཤེས་ཡོན་དགོས་ངེས་རིགས་འཛོམས་པའི་འདབ་གཤོག་གཉིས་ལྡན་ནང་དུས་རབས་ལ་ཁ་ལོ་བསྒྱུར་ཐུབ་པའི་བོད་མི་རིགས་མཚན་ཉིད་ཚང་བ་ཞིག་ད་གསོ་སྐྱོང་གི་ཆེད་དུ་ཡིན་ཟེར་ནས་གོང་ས་སྐྱབས་མགོན་ཆེན་པོས་དེ་འདྲ་ཞིག་གསུངས་བཞག་འདུག་དེ་ཚིག་དེ་གལ་ཆེན་པོ་རེད་འདུག་མི་རིགས་རང་གི་སྲོལ་རྒྱུན་གྱི་འཕྲོག་ས་མ་མྱོང་བའི་ཐོག་ནས་དེང་དུས་ཀྱི་ཤེས་ཡོན་དགོས་ངེས་རིགས་འཛོམས་པའི་འདབ་གཤོག་གཉིས་ལྡན་ནང་དུས་རབས་ཁ་ལོ་བསྒྱུར་ཐུབ་པའི་བོད་མི་རིགས་མཚན་ཉིད་ཚང་བ་ཞིག་གསོ་སྐྱོང་བྱེད་པའི་ཆེད་དུ་ཡིན། ད་སློབ་གྲྭ་བཙུགས་ཡ་དེ་དམིགས་ཡུལ་དེ་འདྲ་ཞིག་ཡིན་ཟེར་ནས་དེ་འདྲས་གསུངས་བཞག་འདུག་དེ་འདྲ་ཡིན་ཙང་སློབ་གྲྭ་འགོ་དེ་འདྲ་ཞིག་བཙུགས་བཞག་འདུག་ད་སློབ་གྲྭ་དེ་དག་འཛུགས་ནས་ད་ལྟ་བར་ད་ལྟ་བཙན་བྱོལ་ནང་ལ་ད་འཚར་ལོངས་ཞུས་བསྡད་མཁན་གྱི་དེ་ནི་ལོ་50་60་ག་ཚོད་སོན་དེ་ཡིན་ན་ད་དེ་ཚོ་རང་མི་རིགས་ཀྱི་སྐད་དང་ཡི་གེ་ལ་ད་མ་རྨོངས་པ་དང་ཆོས་དང་རིག་གཞུང་ག་འདྲ་ཅིག་ལ་འཇུས་ན་ད་འཇུས་ཆོག་ཆོག་འདྲ་བ་ཅིག་དེ་འདྲ་ཞིག་ཆགས་བསྡད་ཡ་དེ་ནི་ཁོང་གི་བཀའ་དྲིན་ཉག་གཅིག་རེད་བསམ་གྱི་འདུག་ད་ཁོང་གི་བཀའ་སློབ་ལམ་སྟོན་བྱུང་བ་དང་གཞན་ཡང་ད་སློབ་གྲྭ་མཐོ་སློབ་ཀྱི་རིགས། དེ་ནས་ས་རཱ་མཐོ་སློབ་དང་དེ་ནས་ཝཱ་ར་ཎ་སི་དང་ད་ད་ལྟ་ཏཱ་ལའི་བླ་མའི་མཐོ་སློབ་ཟེར་ཡ་དེ་འདྲའི་གལ་གནད་ཆེ་བའི་སློབ་གྲྭ་ད་ལྟ་ཡང་འཛུགས་བཞིན་པ་རེད། ད་དེ་དག་ལས་གཞི་བྱེས་ཤེས་ཡོན་ཅན་མང་པོ་ཐོན་དང་ཐོན་བཞིན་པ། གཞན་ཡང་བོད་མི་རིགས་ཀྱི་གསོ་བ་རིག་པ་ཆ་ལག་ཚང་བ་འཛུགས་སྐྲུན་གནང་བ་དང་གསོ་བ་རིག་པའི་ཐོག་ལ་ཡང་ཆ་ཚང་འཛུགས་སྐྲུན་གནང་བསྡད་རེད། ཨ་ནི་བོད་ཀྱི་དཔེ་མཛོད་འཛུགས་སྐྲུན་གནང་ཡོད་རེད། ཨ་ནི་བོད་མི་རིགས་ཀྱི་ད་ཟློས་གར་འཛུགས་སྐྲུན་གནང་ཡོད་རེད། མདོར་ན་མི་རིགས་འདི་ཡི་རིག་གཞུང་ཆ་ལག་ཚང་བ་ད་བཙན་བྱོལ་ལ་འབྱོར་ནས་ཨ་ནི་འཛུགས་སྐྲུན་གནང་ཡ་དེ་འདྲའི་ཆགས་བསྡད་རེད། དམིགས་བསལ་བོད་ཀྱི་ཁོར་ཡུག་ཐོག་ལ་བཀའ་སློབ་རིམ་པ་གནང་ནས། དེ་ཡང་རྒྱལ་སྤྱིའི་ཐོག་ལ་བོད་ཀྱི་ཆུ་བོ་ཆེན་པོ་དེ་དག་འཛམ་གླིང་སྤྱི་ལ་གལ་གནད་ཆེན་པོ་ཡིན་པ་སོགས་བཀའ་སློབ་རིམ་པ་ཕེབས་པ་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ཁོར་ཡུག་གི་གཟེངས་བསྟོད་དེ་འདྲ་གནང་ཡ་དེ་འདྲ་ཡང་བྱུང་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོར་ཡུག་གི་ཐོག་ལ་ཡང་ཨ་ནི་མཛད་རྗེས་ཆེན་པོ་དེ་འདྲ་ཆགས་བསྡད་པ་རེད། ཡིན་ཙང་ཁོང་གི་མཛད་བཟང་བོད་ཀྱི་ཆོས་དང་རིག་གཞུང་སྤེལ་ཚུལ་ད་སྤྱི་ཏིག་ཙམ་ཅིག་ད་ངས་བཤད་ཡ་དེ་ཙམ་ཡིན། ད་རྒྱུ་མཚན་དེ་དག་ལ་བརྟེན་ནས་བོད་མི་རིགས་འདི་བླ་མ་བཀའ་དྲིན་གྱིས་ཁོང་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གང་གི་ཐད་ནས་ཡང་བཀའ་དྲིན་འགྲན་ཟླ་དང་བྲལ་བ་ཞིག་ད་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཁོང་སྐུ་ཚེ་བརྟན་པ་དང་མཛད་བཟང་ཡར་ངོའི་ཟླ་བ་བཞིན་དུ་གོང་ནས་གོང་དུ་འཕེལ་ཐུབ་པའི་དེ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ།